ང་ཚོས་གནས་ཚུལ་དེ་འདྲ་ལ་སོ་སོ་གི་བསམ་ཚུལ་བཤད་པ་འདྲ་བོ་དང་། ཡང་ན་སོ་སོ་གི་ཅིག་སྐད་ཆ་བཤད་པ་དེ་འདྲ་ཅིག་ལ་མི་གཞན་པ་ཅིག་གིས་ཨོ་ཁྱེད་རང་གི་ལབ་རྒྱུ་དེ་འགྲིག་མ་སོང་ད་ཟེར་བ་འདྲ་བོ་དེ་འདྲ་བྱུང་དུས། ཁྱེད་རང་ལབ་རྒྱུ་དེ་མ་རེད་ད་ལབ་པ་ཡིན་ན་སོ་སོ་ལ་ཚོར་བ་ག་རེ་ཡོང་ས་རེད། དམིགས་བསལ་གྱི་ལབ་མཁན་དེ་སོ་སོ་ལ་ཅིག་ནམ་རྒྱུན་ཡོངས་གྲགས་ལ་སོ་སོ་གི་ཅིག་ཤེས་ཡོན་དམའ་བ་འདྲ་བོ་ཅིག་ཨོ་ཁྱེད་རང་ལབ་རྒྱུ་དེ་འགྲིག་མ་སོང་ད་ལབ་པ་ཡིན་ན་སོ་སོ་ལ་ཚོར་བ་ག་རེ་ཡོང་གི་འདུག་ཡང་ཁྲོམ་ར་དེ་བ་ལ་འཁྱམས་འགྲོ་དུས་ཙམ་པ་ལ། ཡང་ཅིག་མི་དུག་ལོག་མི་ངོ་མ་ཤེས་པ་དུག་ལོག་སྤམ་པོ་གྱོན་ནས་འདྲ་ཆགས་པོ་གྱོན་མཁན་ཅིག་གིས་སྐུ་མཁྱེན་ང་འདི་ཕར་ཅིག་འགྲོ་དགོས་འདུག་ད་དེ་པེ་ཤག་གི་རྗེས་སུ་འདང་མ་འདུག་ང་ལ་སྒོར་མོ་8ཅིག་སྤྲད་རོགས་བྱེད་ད་ཟེར་ཡ་དེ་དང་། ཡང་ཅིག་སློང་མཁན་ཅིག་གིས་སྐུ་མཁྱེན་སྐུ་མཁྱེན་ད་ང་ཉི་མ་ཁ་ཤས་ཁ་ལག་རག་མ་སོང་ཅིག་ཅིག་ལ་ཨ་ནི་ང་སྐུ་མཁྱེན་སྒོར་མོ་10ཞིག་སྤྲད་རོགས་བྱེད་ད་ཟེར་ལབ་པ་ཡིན་ན། མི་དེ་གཉིས་གཉིས་ལ་སོ་སོ་གི་ལན་རྒྱབ་སྟངས་ལ་འགྱུར་བ་ཡོང་གི་འདུག་ཡོང་གི་མི་འདུག་ར། བྱས་ཙང་གནས་སྟངས་དེ་འདྲ་ལ་ང་ཚོ་གི་ཡ་ལན་མི་འདྲ་མི་འདྲ་སྤྲད་བཅུག་མཁན་དེ་སུ་རེད་ཟེར་ན། དེ་པར་ང་ཚོ་པ་པེཊ་བཟོ་མཁན་གསང་བདག་ལྷ་མོ་བཟོ་མཁན་ཅིག་ཡོད་རེད། དེ་ལ་ང་རྒྱལ་ཟེར་དེ་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རབ་དགའ་ལབ་ཀྱི་ཡོད། ཨ་ནི་ང་ཚོ་ཡུ་ཊུབ་ཀྱི་ཆེ་ནལ་འདི་གི་ནང་ལོགས་ལ་ནང་ཆོས་ཀྱི་རྣམ་གཞག་དེ་ཚོ་ང་ཚོ་ནམ་རྒྱུན་གོ་བདེ་བོ་ཞུས་ནས་འགྲེལ་བཤད་བྱེད་ཀྱི་ཡོད། ད་དེ་རིང་ང་ཚོ་ག་རེ་ཟེར་ན་ང་རྒྱལ་གྱི་སྐོར་ལ་སྐད་ཆ་ཞུ་གི་ཡིན། ད་ང་རྒྱལ་དེ་སྤྱིར་བཏང་ནས་བཤད་པ་གཞན་དང་མི་འདྲ་བ་ཁོ་ག་རེ་ཟེར་ན་དཔེ་སྤྱང་པོ་གོ་བདེ་བོ་ཞེ་པོ་ཅིག་རེད། ང་ཚོ་གློག་བརྙན་དེ་འདྲའི་ནང་ལོགས་ལ་འདི་བྱེད་པ། ཅིག་སོ་སོ་འཇོན་ཐང་ཞེ་དྲག་མེད་པ་ཅིག་གང་ཞིག་ལ་ཅིག་མི་གཉིས་བར་དཀྲུག་མཁན་དེ་འདྲ་དཀྲུག་ཤིང་རྒྱག་མཁན་དེ་འདྲ། ཁྱོད་ཁྱོད་ཁྱོད་འདི་ལ་ལྟ། ཁྱོད་ཁྱོད་ཁྱོད་ལ་འདི་ལ་ལྟ་ལ་དཀྲུག་ཤིང་རྒྱག་མཁན་ཞིག་བ། གློག་བརྙན་དེ་ལྟ་ན་མི་དེ་ད་རྣམ་རྟོག་ཟ་མཐོང་བ་རྣམ་རྟོག་ཟ་གི་འདུག་ཟེར་མཁན་གྱི་མི་དེ་འདྲ་ཡོད། འོ་དེ་འདྲ་གི་མི་དེ་ཚོ་འདྲ་བོ་ཅིག་རེད། ཡིན་ན་ཁོ་སྤྱང་པོ་ཞེ་པོ་ཡོད་རེད། ཁོ་ག་དུས་ཡིན་ན་ཡང་རྣམ་འགྱུར་གཅིག་རང་གཅིག་ག་ནས་ཡོང་གི་མ་རེད། ཁོ་རིགས་མི་འདྲ་མང་པོ་ཅིག་གི་ངང་ནས་ཡོང་བ་ཡོད་རེད། བྱས་ཙང་རིགས་མི་འདྲ་བ་དེ་རིང་ང་ཚོ་རིགས་མི་འདྲ་བ་བདུན་ཙམ་ཅིག་གི་ནང་ལོགས་ལ་ཡོང་བཞག་མཁན་དེ་འདྲ་གི་ང་རྒྱལ་མི་འདྲ་བ་བདུན་གྱི་སྐོར་དང་། ཨ་ནི་ང་རྒྱལ་འདི་གི་ཉུང་དུ་ག་འདྲ་སེ་གཏང་དགོས་ཀྱི་ཡོད་མེད་དེ་སྐོར་ལ་སྐད་ཆ་ཞུ་གི་ཡིན། ད་དང་པོ་ང་རྒྱལ་གྱི་དོན་དག་དེ་ཞུ་བ་ཡིན་ན། དང་པོ་ང་ཚོ་ང་རྒྱལ་གྱི་དོན་དག་སྐོར་སྐད་ཆ་མ་བཤད་སྔོན་ནས་ང་རྒྱལ་ཟེར་ཚིག་དེ་ལ་བསམ་བློ་བཏང་དང་། ང་རྒྱལ་ལབ་ཡོང་དུས་ཙམ་པ་ལ་གཞན་ཕམ་པ་ལ། ཡང་ན་གཞན་མར་མནན་པ། དེ་འདྲ་འདྲ་བོ་ཅིག་གོ་གི་འདུག་བ། བྱས་ཙང་ཚིག་སྐོར་ལ་བསམ་བློ་བཏང་བ་ཡིན་ན་ཡང་སོ་སོ་ཡར་ཅིག་ཡར་སླེབས་བསྡད་རྒྱུ་ཚོ་འདྲ་བོ་ཞིག་སླེབས་ཡོང་གི་འདུག་བ། བྱས་ཙང་ང་རྒྱལ་གྱི་དོན་དག་དེ་སྐད་ཆ་བཤད་དུས་ཀྱང་གོ་དོན་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན། ད་ང་དང་ང་ཡི་བ་གང་རུང་ལ་དམིགས་ནས། ད་ང་དང་ང་ཡི་བ་ལབ་དུས་ང་ལབ་དུས་ཙམ་པ་ལ་སོ་སོ་བྱས། ང་ཡི་བ་ལབ་དུས་ཙམ་པ་ལ་ངེད་ཀྱི་གཟུགས་པོ། ངེད་ཀྱི་ལག་པ། ངེད་ཀྱི་ཡོན་ཏན། ཨ་ནི་ངེད་ཀྱི་ནོར། ངེད་ཀྱི་ལོངས་སྤྱོད། ངེད་ཀྱི་ཤེས་ཡོན། འོ་དེ་འདྲའི་ལ་བསམ་བློ་བཏང་ཡ་དེ་ང་དང་འབྲེལ་བ་ཆགས་བསྡད་ཡོད་ར། ངའི་ཟེར་ར། བྱས་ཙང་ང་དང་ང་ཡི་བ་གང་རུང་ཅིག་ལ་དམིགས་ཡུལ་ཟིན་ནས། ཨ་ནི་རྣམ་པ་ག་འདྲ་ཞིག་ཡོད་རེད་ཟེར་བ་ཡིན་ན། སེམས་ཁེངས་པའི་རྣམ་པ་ཅིག་ཁེངས་པ་ཡོད་རྒྱུ། སོ་སོ་ལ་དམིགས་ནས་ཁེངས་པ། སོ་སོ་གི་ཡོན་ཏན་ལ་དམིགས་ནས་ཁེངས་པ། འོ་དེ་འདྲའི་གི་རྣམ་པ་ཅན་གྱི་ཨ་ནི་ཁོ་སེམས་བྱུང་ཞིག་ལ་ང་རྒྱལ་ཟེར་བ་རེད། ད་གཉིས་པ་ང་རྒྱལ་གྱི་སྐྱོན་འདི་སྐོར་ལ་ཞུས་པ་ལ། སྔོན་ལ་ང་ཚོ་རྩོད་པ་ཅིག་དྲི་བ་ཅིག་གི་སྒང་ནས་ལན་བརྒྱབ་ནས་ཨ་ནི་ང་རྒྱལ་སྐྱོན་འདི་ཞུ་གི་ཡིན། དྲི་བ་དེ་ག་རེ་ཞུས་པ་ཡིན་ན། ད་ང་ཚོ་འཕེལ་འགྱུར་རིག་པའི་ཐོག་ནས་ཨེ་ཝོ་ལུ་ཤན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ལྟ་ང་ཚོ་གཟུགས་པོ་ལ་ཡོད་བཞིན་པའི་གི་ཁྱད་ཆོས་ཡིན་ནའི་འདྲ། ག་རེ་ཡིན་པ་ཡིན་ནའི་ཆ་ཚང་འཕེལ་འགྱུར་གྱི་ཐོག་ནས་སོ་སོ་ལ་དགེ་མཚན་ཞིག་ཡོད་པའི་ཆ་ནས་དེ་ནི་ང་ཚོ་ལ་ཡོད་དེ་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ང་རྒྱལ་དེ་ཡིན་པ་ཡིན་ན་དེ་ནི་ང་ཚོ་ལ་ཡོད་རེད། ང་རྒྱལ་ཡོད་དུས་འཕེལ་འགྱུར་གྱི་ཐོག་ནས་སྔོན་མ་དགེ་མཚན་ཅིག་ཡོད་ས་རེད། དགེ་མཚན་དེ་ཡོད་པའི་རྐྱེན་གྱིས་ད་ལྟ་ང་ཚོ་ལ་འདུག་དགེ་མཚན་མེད་ན་ཁོ་དུས་ཚོད་རིམ་པ་བྱས་ནས་ཁོ་ང་རྒྱལ་དེ་ཁོ་མེད་པ་ཆགས་འགྲོ་གི་རེད་ལབ་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཙང་དགེ་མཚན་དེ་ག་རེ་རེད་ལབ་པ་ཡིན་ན། ཁོ་ཚོ་གི་ཚོད་དཔག་བྱེད་སྟངས་ཅིག་ལ་ཁོ་སྤྱི་ཚོགས་ཀྱི་ནང་ལོགས་ལ་གནས་རིམ་ཅིག་དགོས། གནས་རིམ་དེ་ལ་སོ་སོ་གནས་རིམ་མཐོ་བ་ལ་སླེབས་པ་ལ་ང་རྒྱལ་དེ་གི་དགེ་མཚན་ཅིག་ཡོང་གི་ཡོད་ས་རེད། དམིགས་བསལ་གྱི་སོ་སོ་སྤྱི་ཚོགས་ཀྱི་ནང་ལོགས་ལ་གནས་ཐུབ་པ། སྤྱི་ཚོགས་ཀྱི་ནང་ལ་འཚོ་ཐུབ་པ། འཚོ་བ་མ་ཟད་སྤྱི་ཚོགས་ཀྱི་ནང་སོ་སོ་ནས་ཕར་རྒྱལ་ཐུབ་པ་ར། དེ་འདྲ་ཅིག་བྱུང་ཡ་ལ་ང་རྒྱལ་གྱི་ཕན་ཐོགས་ཡོང་གི་ཡོད་ས་རེད་འདུག་ཟེར་ནས་ཚོད་དཔག་བྱེད་ཀྱི་ཡོད་རེད། ད་ལྟ་བྱེད་ཀྱི་ཡོད་རེད་དེ། དེ་ལ་ཡང་ཁོ་ཡིན་སྲིད་ཀྱི་རེད་དེ། ཡིན་ན་ཡང་འཕེལ་འགྱུར་ཟེར་ཡ་དེ་ལོ་ངོ་འབུམ་ཕྲག་དང་འབུམ་ཕྲག་ལ་ག་ལེ་ག་ལེ་འགྱུར་བ་འགྲོ་ཡ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ང་རྒྱལ་དེ་ལོ་ངོ་འབུམ་ཕྲག་སྔོན་དུ་བ་ལ་ང་ཚོ་མི་གི་སྤྱི་ཚོགས་དེ་འཐོར་ནས་བསྡད་བསྡད་དུས། དེ་འདྲའི་སྐབས་སུ་སྤྱིར་བཏང་ཁོ་ཕྲན་བུ་ཕྲན་བུ་ཁོ་འཚོ་ཡ་དང་འཚོ་ཐབས་དང་དེ་འདྲའི་གི་ཐད་ནས་ཕན་ཐོགས་ཡོང་བྱུང་ཡོད་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་ད་ལྟའི་ཆ་ནས་ང་ཚོ་ལ་ང་རྒྱལ་གྱི་ཕན་པ་ལས་གནོད་པ་མང་ང་ཡོང་གི་ཡོད་རེད་བ། ང་ཚོ་སོ་སོ་གཟུགས་པོ་ལ་བསམ་བློ་བཏང་དང་། འཕེལ་འགྱུར་ཐོག་ནས་སོ་སོ་ལ་ཕན་ཐོགས་བྱུང་ཡོད་པ་ཡིན་ན་ཡང་། ད་ལྟ་དུས་ཚོད་ལ་སོ་སོ་ལ་ཕན་ཐོགས་ཅི་ཡང་མེད་པ། དགེ་མཚན་ཁྱོན་ནས་མེད་པ། མེད་པ་མ་ཟད་སྐབས་འགའ་ཞིག་ལ་གནོད་སྐྱོན་བྱུང་གི་ཡོད་པ། གནོད་སྐྱེལ་གྱི་ཡོད་པའི་གི་གནས་སྟངས་དེ་ཡོད་ར། གཟུགས་པོ་ཆ་ཤས་དཔེར་ན་ང་ཚོ་སོ་ནང་ལོགས་ཀྱི་དཔེ་སྦུག་སོ་དེ་སྔ་མ་སྔ་མ་ལོ་ངོ་འབུམ་ཕྲག་ཁ་ཤས་སྔོན་ལ་དགེ་མཚན་ཡོད་རེད་དེ། ད་ལྟ་ང་ཚོ་ཁྱོན་ནས་བེད་སྤྱོད་མེད་ཡ། སོ་ནང་ལོགས་སྦུག་སོ། དེ་དང་དེ་བཞིན་དུ་ང་ཚོ་གཟུགས་པོ་གི་ཨ་ནི་ད་ལྟ་ང་ཚོ་ཁྱད་ཆོས་ཡོད་བསྡད་པ། ཆ་ཤས་ཡོད་བསྡད་པ་མང་པོ་ཡོད། ད་ལྟ་ང་ཚོ་བེད་སྤྱོད་ཡོད་མ་རེད། ར། བྱས་ཙང་ང་རྒྱལ་དེ་ཡིན་པ་ཡིན་ན་སྔ་མ་དུས་ཚོད་ཅིག་ལ་ཕན་ཐོགས་བྱུང་ཡོད་སྲིད་ཀྱི་རེད། ད་ལྟ་ཕན་ཐོགས་ལས་གནོད་སྐྱོན་མང་ཡོང་གི་འདུག་ཟེར། ད་གནོད་སྐྱོན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་གྲངས་ཀ་འདྲ་བོ་མ་ཟེར་ན་རིམ་པ་བཞི་གནོད་སྐྱོན་མི་འདྲ་བ་བཞིའི་སྐོར་ལ་ང་ཚོ་སྐད་ཆ་ཞུ་གི་ཡིན། ད་ང་རྒྱལ་གྱི་སྐྱོན་བཞི་ནང་ལ་དང་པོ་དེ་ག་རེ་ཞུས་པ་ཡིན་ན། ད་གལ་ཆེ་ཤོས་དེ་ཨ་ནི་ཁོ་གཞན་པ་ལ་གུས་ཞབས་མ་བྱེད་ཡ་དེ་ང་རྒྱལ་གྱི་སྐྱོན་ཆེ་ཤོས་དེ་ལ་གཞན་ལ་མི་གུས་པ། ཨ་ནི་གཞན་ལ་མི་གུས་པའི་རྐྱེན་གྱིས་ཨ་ནི་སྐྱོན་གཉིས་པ་ག་རེ་ཡོང་གི་རེད། སོ་སོའི་གི་ཡོན་ཏན་གོང་དུ་འཕེལ་གྱི་མ་རེད། ཡོན་ཏན་གོང་དུ་འཕེལ་ཡ་ལ་གེགས་གཙོ་བོ་བྱེད་ཀྱི་རེད། ཡོན་ཏན་ག་རེ་ཡིན་ན་ཡིན་ཆོག་གི་རེད། ཤེས་ཡོན་གྱི་ཆ་ནས་ཡོན་ཏན་ཡིན་ཆོག་གི་རེད། ཡང་སོ་སོ་ལུས་སྦྱོང་གི་ཆ་ནས་ཡོན་ཏན་ཡིན་ཆོག་གི་རེད། ག་རེ་ཡིན་ན་ཡིན་ཆོག་གི་རེད། གང་ལྟར་གཞན་ལ་མ་གུས་པའི་རྐྱེན་གྱིས་སོ་སོ་ལ་ཡོན་ཏན་མི་འབྱུང་བ་ཡོང་གི་རེད། ང་ཚོ་ནམ་རྒྱུན་ཡོངས་གྲགས་ལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་གསུངས་པ་དེ་ང་རྒྱལ་གྱི་ལྒང་བུ་ལ་ཡོན་ཏན་གྱི་ཆུ་མི་འབྱུང་ཟེར། ད་དེ་ང་ཚོ་ཏན་ཏན་ཆགས་བསྡད་ཡོད་ར། འདི་བྱས། དེ་ནི་གསུམ་པ་དེ་ད་ང་རྒྱལ་གྱི་རྐྱེན་གྱིས་ག་རེ་བྱེད་དགོས་རེད། ཨ་ནི་སོ་སོའི་གི་སྐད་ཆ་དང་སོ་སོའི་གི་བསམ་ཚུལ་ལ་མི་གཞན་པ་ཅིག་གིས་སྐྱོན་བརྗོད་བྱེད་པ་ཡིན་ན་ཨ་ནི་ཁོང་ཁྲོ་ཟ་ཡ། ཨ་ནི་ང་ཚོ་ཨིན་ཇི་ནང་ལ་ང་ཚོ་ཌི་ཕེན་སིབ་ཕིལ་བྱེད་ཀྱི་རེད་བ། སོ་སོ་ད་ལམ་སང་དེ་ལ་སོ་སོས་ག་བྱེད་ཀྱི་རེད། ཅིག་སྲུང་སྐྱོབ་བྱེད་ཀྱི། ལན་རྒྱབ་ཡ། འདི་གི་བསམ་བློ་ཞིག་སླེབས་ཡོང་གི་རེད། བྱས་ཙང་གང་ལྟར་ང་རྒྱལ་དེ་གི་རྐྱེན་གྱིས་དངོས་གནས་བྱས་ན་སོ་སོའི་གི་བསམ་ཚུལ་དེ་བདེན་པ་ཡིན་ན་ཁོ་བདེན་པ་ཡིན་པའི་གི་སྒྲུབ་བྱེད། བདེན་པ་མེད་ན་དེ་ལ་སྐྱོན་ཆ་ཡོད་ན་གཞན་གྱིས་སྐྱོན་བརྗོད་ཅིག་བྱས་པ་ཡིན་ན་ཁྱོད་རང་གིས་དེ་འགྲིག་གི་མི་འདུག་ཟེར་ཡོང་དུས་ཙམ་པ་སོ་སོ་གི་ཨ་ལས་དེ་དངོས་གནས་རེད་ཤག་བསམ་ནས་ཡར་རྒྱས་འགྲོ་བའི་གི་ཐབས་ལམ་ཅིག་རེད་དེ་དེ་ལ་གེགས་བྱེད་ཀྱི་ཡོད་རེད་བ། བྱས་ཙང་ང་རྒྱལ་གྱིས་ག་རེ་བྱེད་དགོས་རེད། ང་ཚོ་གནས་ཚུལ་བདེན་པ་ཡིན་པ་དེ་ལ་འཚོལ་ཡས་ལ་ཐབས་ཤེས་མ་བྱེད་པ་བྱས། ནི་སོ་སོའི་གི་ལབ་ཡིན། འདི་རྒྱུ་མཚན་གྱིས་སོ་སོ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་སོ་སོའི་ལབ་རྒྱུ་འདི་ཁོ་བདེན་པ་དཔང་རྟགས་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་ཡང་ཁོ་ང་རྒྱལ་གྱིས་ཕར་ཤུགས་བརྒྱབ་ནས་ཧར་བརྒྱབ་ནས་ཨ་ནི་རྩོད་རྒྱག་དགོས་བྱུང་ནས་འཁྲུག་པ་རྒྱག་དགོས་བྱུང་ནས་ད་ལྟ་ང་ཚོ་དེ་འདྲ་སྤྱི་ཚོགས་ནང་ལ་ག་བ་ག་ས་མཐོང་གི་འདུག་སྐད་ཆ་ད་ག་རང་གཅིག་པ་གཅིག་རྐྱང་ཅིག་མི་གཞན་པ་ཅིག་གིས་ལབ་པ་ཡིན་ན་དེ་འདྲ་རང་ཚོར་བ་ཞེ་དྲག་མེད་པ། སོ་སོ་གིས་ལབ་བཞག་པ་ཡིན་ན་སོ་སོ་གིས་ལབ་རྒྱུ་དེ་ཁྱེད་རང་གིས་ལབ་པ་དེ་འགྲིག་མི་འདུག་ལབ་དེ་ནི་ག་རེ་ཡིན་པས་ཟེར་རོ་ཡར་ལངས་ནས་སྐད་ཆ་བཤད་དགོས་བྱུང་ནི་རེད། དཔེ་སོ་སོ་དྲང་པོ་བདག་པོ་བྱུང་ནི་རེད། ག་རེ་བྱེད་དགོས་བྱུང་བྱེད་ཀྱི་རེད་པ། བྱས་ཙང་འདི་གང་ལྟར་ཡིན་རྒྱུ་ག་རེ་ང་རྒྱལ་སྐྱོན་རེད་དོ། ད་དེ་འདྲ་བྱེད་ཡོང་དུས་ཙམ་པ་ཨ་ནི་མི་གཞན་པས་ཀྱིས་མཐོང་དུས་ཙམ་པ་ལ་ཨ་ནི་ཞེ་དངོས་གནས་ཁོ་ཚོ་མི་གཅིག་བགྲོ་གླེང་ཡག་པོ་བྱེད་ཀྱི་འདུག་བསམ་ས་རེད། མ་རེད་བ། དེ་འདྲ་ཨ་ད་དེ་མི་དེ་སྡུག་ག་ལ་ཆོག་བྱེད་སྟངས་ཚོར་ར་ལ་ལབ་དགོས་རེད་བ། བྱས་ཙང་ང་རྒྱལ་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ལ་མི་གཞན་གྱིས་ཡང་དགའ་གི་མ་རེད་བ། བྱས་ཙང་ང་རྒྱལ་ཆེན་པོ་ཡོད་ན་འཁོར་ཡང་ཡོང་གི་མ་རེད་བ། བྱས་ཙང་ང་ཚོ་གང་ལྟར་སྤྱིར་བཏང་དེ་འདྲ་སྐྱོན་དེ་དང་འདྲ་བའི་སྐྱོན་མང་པོ་ཡོང་གི་ཡོད་རེད་དེ། ད་ལྟ་ང་ཚོ་སྐྱོན་ཧྲོབ་ཧྲོབ་འགྲོ་བཞིན་བཞི་འགྲོ་བ་ཅིག་རེད་བ། གང་ལྟར་ང་རྒྱལ་ཡིན་གྱི་རྐྱེན་གྱིས་ཨ་ནི་གཞན་ལ་མ་གུས་པ། གཞན་ལ་མ་གུས་པའི་རྐྱེན་གྱིས་སོ་སོ་གི་ལ་ཡོན་ཏན་སོ་སོའི་ཡོན་ཏན་བྱུང་བ་ལ་གེགས་བྱེད་པ། ཨ་ནི་སོ་སོའི་གི་ང་རྒྱལ་དེ་ཡི་རྐྱེན་གྱིས་སོ་སོའི་གི་ཨ་ནི་ཅིག་ནི་གཞན་མཉམ་པོ་བགྲོ་གླེང་བྱེད་པ་དང་གཞན་མཉམ་པོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཅིག་འགྲིག་དང་ནོར་ཁྱོད་དང་ང་ཡི་སྐད་ཆ་གླེང་ནས་ཨ་ནི་གཞན་མཉམ་པོ་འཁྲུག་པ་ཤོར་བ་དང་དེ་འདྲ་གི་ལས་ཀ་བྱེད་འགོ་འཛུགས་ཀྱི་འདུག་དེ་ཡི་བྱེད་ཡོང་དུས་ཙམ་པ་ལ་ཨ་ནི་མི་གཞན་གྱིས་མ་དགའ་བ། བྱས་ཙང་དེ་འདྲ་ཡོང་དུས་ཙམ་པ་ལ་ཨ་ནི་ང་རྒྱལ་གྱི་སྐྱོན་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད། ད་ང་རྒྱལ་གྱི་སྐྱོན་ཡོད་པ་ཧ་གོ་གི་གོ་གི། ད་དུང་ཡིན་ནའི་ང་ཚོ་ང་རྒྱལ་གྱི་ཕྱོགས་སུ་འཇུག་དགོས་འཇུག་གི་ཡོད་པ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། རེད་བ། བྱས་ཙང་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་བ་ཡིན་ན་ང་རྒྱལ་དེ་སྤྱང་པོ་ཞེ་པོ་རེད། དེ་ང་ཚོ་གོང་ཞུས་པ་ནང་བཞིན་ཁོ་རིགས་མི་འདྲ་མང་པོ་གི་ངང་ནས་ཡོང་གི་ཡོད་རེད་བ། བྱས་ཙང་ད་རིགས་མི་འདྲ་བདུན་གྱི་ངོས་ནས་བཤད་བཞག་རྒྱུ་གི་ང་རྒྱལ་བདུན་ཟེར་ཡ་དེ། འོ་འདི་ང་ཚོ་ད་ད་ལྟ་ཞུ་གི་ཡིན། ད་ང་རྒྱལ་གྱི་དབྱེ་བ་བདུན། ང་རྒྱལ་བདུན་ཟེར་སྐད་ཆ་བཤད་དེ། ད་གསུམ་པ་ང་རྒྱལ་བདུན་གྱི་སྐོར་ལ་སྐད་ཆ་བཤད་ཡོང་དུས་མཛོད་རྩ་བ་གི་ནང་ལོགས་ལ་ང་རྒྱལ་བདུན་ནམ་དགུ་གསུམ་མོ་ཟེར་ནས་གསུང་གི་ཡོད་རེད། ད་ང་རྒྱལ་བདུན་སྐད་ཆ་བཤད་པ་ཞིག་དང་ང་རྒྱལ་དགུ་སྐད་ཆ་བཤད་པ་དེ་འདྲ་ཡོད་རེད། ད་ང་རྒྱལ་དགུ་དེ་ང་ཚོ་ད་ལྟ་མ་གོ་བ་བྱས་གཙོ་བོ་ང་རྒྱལ་བདུན་གྱི་སྐོར་ནས་སྐད་ཆ་བཤད་ཀྱི་ཡིན། ད་ང་རྒྱལ་བདུན་ལབ་ཡིན་ནས་མ་ལབ་ནས་གང་ལྟར་དེ་ཚ་ཚ་ང་རྒྱལ་ཡིན་པ་བྱས། ཁོ་ཡོང་སྟངས་དེ་རིགས་མི་འདྲ་བ་བདུན་གྱི་ངང་ནས་ཡོང་གི་ཡོད་པའི་ཆ་ནས་ང་རྒྱལ་བདུན་ཟེར་ལབ་ནས་ང་ཚོ་སྐད་ཆ་བཤད་དེ་རེད། འདི་ནང་ལོགས་དེ་ཕལ་ཆེ་བ་ཅིག་ང་རྒྱལ་ཡིན་པ་ཁྱེད་རང་རྣམ་པ་ཚོ་གིས་མཁྱེན་གྱི་རེད། ཁ་ཤས་ཨ་ལས་ང་རྒྱལ་ལབ་ན་དེ་འདྲ་ཅི་ཡང་འདུག་བ་བསམ་ཡས་དེ་ཡང་ཡོང་གི་རེད། རེད་བ། བྱས་ཙང་ད་དེ་ཡིན་དུས་ཙམ་པ་ལ་འདི་འདྲ་བའི་གི་ང་རྒྱལ་འདི་ཚོ་བདུན་པོ་ཆ་ཚང་བ་ཕལ་ཆེར་ང་ཚོ་ཆ་ཚང་ལ་ཕལ་ཆེར་བྱུང་ཡོད་རེད། བྱས་ཙང་སོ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 ་བསམ་བློ་བཏང་ནས་གནས་སྟངས་དེ་སོ་སོ་བྱུང་ཡོད་དམ་མེད། ཨ་ནི་འདི་ཨ་ལས་འདི་ང་རྒྱལ་འདི་རེད་འདུག་བ་བསམ་ནས་ངོ་འཕྲོད་ཐུབ་པ་ཅིག་ང་ཚོ་བྱེད་ཡས་ཡིན་ད། རེད་བ། ད་ང་རྒྱལ་དང་པོ་དེ། ང་ཚོ་དཔེ་བཞག་ན་ཡང་སློབ་སྦྱོང་གི་ཐོག་ལ་དཔེ་བཞག་གི་ཡིན་ད། གཞན་པ་ག་བ་བཞག་ན་བཞག་ཆོག་གི་རེད། ཁོ་ནོར་ལོངས་སྤྱོད་ལ་དཔེ་བཞག་ན་བཞག་ཆོག་གི་རེད། ག་བ་བཞག་ན་བཞག་ཆོག་གི་རེད། ང་ཚོ་སློབ་སྦྱོང་གི་ཐོག་ལ་བཞག་ན། མི་དེ་ལ་ད་སློབ་སྦྱོང་གི་ཕྱོགས་ནས་མི་དེ་ལ་ད་ང་ཡག་ག་ཡོད་བསམ་པ། ལ་སོ་སོ་ལ་སློབ་སྦྱོང་སྐྱོ་བ་ཅིག་ལ་ལྟ་ནས། སོ་སོ་ལ་སློབ་སྦྱོང་སྐྱོ་བ་ཡང་ཡོད་རེད། སློབ་སྦྱོང་སོ་སོ་དང་ཆ་མཉམ་པ་ཡག་སྡུག་འདྲ་བོ་འདྲ་བོ་ཡང་ཡོད། འདྲ་འདྲ་ཡང་ཡོད་རེད། སོ་སོ་ལ་ཡག་ག་ཡང་ཡོད་རེད། ཡོད་དུས་སོ་སོ་ལ་སྐྱོ་བ་ཅིག་ལ་ལྟ་ནས། ཁོ་ལ་ད་ང་ཡག་ག་ཡོད་བསམ་པའི་བསམ་པ་ཅིག་བྱུང་མྱོང་ངས། དྲང་པོ་བཤད་བྱུང་མྱོང་ང་། བྱས་ཙང་སོ་སོ་ལ་སྐྱོ་བ་ཞིག་ལ་བལྟས་ནས་ཁོ་ལ་ད་ང་ཡག་ག་ཡོད་བསམ་པའི་བསམ་པ་དེ་ག་རེ་ང་རྒྱལ་དང་པོ་དེ་རེད། མངོན་པའི་ང་རྒྱལ་ཟེར་དེ་རེད། དེ་ང་རྒྱལ་དེ་བྱུང་བ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན་མི་དེ་ལ་མཐོང་ཆུང་ཞེ་པོ་བཏང་ཡོང་གི་རེད། ད་ང་རྒྱལ་གཉིས་པ་དེ། ད་ད་ང་ཚོ་སོ་སོའི་སྐྱོ་བ་བསམ་བཏང་ཡིན་པ། ད་སོ་སོ་ལས་འདྲ་འདྲ། སློབ་སྦྱོང་ཡག་སྡུག་གི་ཆ་ནས་སོ་སོ་འདྲ་འདྲ་ཡིན་པ། རེད་བ། ད་དེ་འདྲ་བའི་འདྲ་འདྲ་ཡིན་བྱ་རྒྱུའི་མི་དེ་ལས་བསམ་བློ་ནང་ལ་ག་རེ་ཡོད་རེད། ཁོ་ལས་ད་ང་ཡག་ག་ཡོད་བསམ་པ། རེད་བ། དེ་བསམ་བློ་དེ་ལ་ང་རྒྱལ་གཉིས་པ་དེ་རེད། ག་ལབ་ཀྱི་རེད། ལྷག་པའི་ང་རྒྱལ་ལབ་ཀྱི་རེད། ཤེས་ཡོན་གྱི་ཆ་ནས་སོ་སོ་འདྲ་འདྲ་ཡོད་རེད་དེ། ད་ནི་སོ་སོ་བསམ་བློ་ནང་ལོགས་ནས་ཨ་ཁོ་ལས་ང་ཡག་ག་ཡོད་བསམ་པའི་བསམ་པ་དེ་ཡོད་རེད། དེ་བསམ་པ་དེ་ཡོད་དུས་ཙམ་པ་སྐྱོན་ག་རེ་ཡོང་གི་རེད། ཨ་ནི་མཐོང་ཆུང་ད་དེ་འདྲའི་བཏང་གི་ཨ་ཡོད་མ་ཡོད་རེད་དེ་ར། ཡིན་ན་ཡང་མི་དེ་མཉམ་པོ་འགྲན་སེམས་ཞེ་པོ་སླེབས་ཀྱི་རེད་བ། འགྲན་སེམས་སླེབས་ཀྱི་རེད། ཕྲག་དོག་སླེབས་ཀྱི་རེད། ཨ་ནི་སྐབས་ཀྱི་ཀོ་ཀོ་དེ་ཤུགས་ཆེན་པོ་ཞེ་པོ་ཆགས་པ་ཡིན་ན་ནི་ཕར་ཕྱོགས་ལ་གནོད་སྐྱེལ་གྱི་གནོད་སེམས་ཡང་སླེབས་མི་སྲིད་པ་མ་རེད་བ། དེ་ན་དེ་ང་རྒྱལ་གཉིས་པ་ལྷག་པའི་ང་རྒྱལ་ཟེར་དེ་རེད། ཤེས་ཡོན་གྱི་ཆ་ནས་སོ་སོ་འདྲ་འདྲ་ཡིན་པ་ལ་སོ་སོའི་བསམ་བློ་ནང་ལོགས་ནས་ཁོ་ལས་ང་ཡག་ག་ཡོད་བསམ་པའི་བསམ་པ་ཞིག་སླེབས་ཀྱི་རེད་བ། དེ་ལྷག་པའི་ང་རྒྱལ་ཟེར་དེ་རེད། ད་ང་རྒྱལ་གསུམ་པ་དེ། ཤེས་ཡོན་གྱི་ཆ་ནས་ད་དཔེར་ན་ང་ཚོ་འདི་སོ་སོ་ལས་ཡག་ག་ཅིག་སློབ་སྦྱོང་ཡག་ག་ཅིག་དོན་ལ་སོ་སོ་ལས་སློབ་སྦྱོང་ཡག་ག་ཡོད་པ་བྱས། བསམ་བློ་ནང་ལོགས་ནས་ད་དུང་ཡིན་ན་ཁོ་ལས་ང་ཡག་ག་ཡོད་ཟེར་བསམ་པ་ཅིག་ད་བས་ཧམ་པ་ཆེ་རུ་ཆེ་རུ་འགྲོ་གི་རེད་ད་རེད་བ། དེ་ལ་ག་ལེ་ག་ལེ་ན་ང་རྒྱལ་ལས་ཀྱང་ང་རྒྱལ། རེད་བ། ང་རྒྱལ་ལས་ཀྱང་ང་རྒྱལ། ད་འདི་ལ་ང་རྒྱལ་ལས་ཀྱང་ང་རྒྱལ་སླེབས་ཡོང་དུས་ཙམ་པ་ད་ཡོན་ཏན་ཡོང་ཡ་གི་རེ་བ་ཡོད་མ་རེད་བ། སློབ་སྦྱོང་ཤེས་ཡོན་གྱི་རེ་བ་མི་འདུག་བ། མི་ཕ་རོལ་ལས་སོ་སོ་ལས་ཡག་ག་ཅིག་ལ་སྐད་ཆ་དྲིས་ནས་ཨ་ནི་ཅིག་བློ་སྐྱེད་ལེན་ཐབས་ཤེས་བྱེད་པ་ནི་ཡོན་ཏན་རག་གི་རེད། རག་གི་རེད་དེ། བསམ་བློ་ཁོ་རང་ནང་ལ་སོ་སོ་ལས་ཡག་ག་ཡོད་ཀྱི་མི་དེ་ལས་ང་ཡག་ག་ཡོད་བསམ་པ་ཡིན་ན་མི་དེ་ལ་སྐད་ཆ་དྲི་གི་མ་རེད་བ། སྐད་ཆ་མ་དྲིས་དུས་ཙམ་པ་ལ་ཨ་ནི་ད་སྣོད་ཁ་སྦུབ་པ་ཟེར་དེ་རེད་བ། མོ་ཁ་བརྒྱབ་བཞག་པ་ཡིན་ན་དེ་ག་ལ་ཆུ་ག་ཚོད་བླུགས་ནས་ཁོ་ནང་ལ་ཁོ་སླེབས་མེད་རྒྱུ་རེད་བ། བྱས་ཙང་འདི་ག་རེ། ང་རྒྱལ་ལས་ཀྱང་ང་རྒྱལ་ཟེར་དེ་ད་ཧམ་པ་ཞེ་པོ་ཆགས་སོང་བ། བྱས་ཙང་ང་རྒྱལ་དང་པོ་གསུམ་དེ་ག་རེ་ཤག་ལྟ་ས་དེ་སོ་སོ་ལས་དམན་པ། སློབ་སྦྱོང་གི་ཆ་ཡོན་ཏན་གྱི་ཆ་ནས་སློབ་སྦྱོང་གི་ཆ་ནས་ཤེས་ཡོན་གྱི་ཆ་ནས་སོ་སོ་ལས་དམན་པ་ཅིག་ལ་ལྟ་ནས་ཁོ་ལས་ང་ཡག་ག་ཡོད་བསམ་པ་དེ་ང་རྒྱལ་བྱས། གཉིས་པ་དེ་སོ་སོ་ལ་ཡོན་ཏན་གྱི་ཆ་ནས་སོ་སོ་འདྲ་འདྲ་ཡིན་པ་ཅིག་ལ་ད་དུང་འདི་ལས་ང་ཡག་ག་ཡོད་བསམ་པའི་གི་ཨ་ནི་ལྷག་པའི་ང་རྒྱལ་བྱས། གསུམ་པ་དེ་ད་སོ་སོ་ལས་ཡོན་ཏན་ཆེ་བ་སོ་སོ་ལས་ཤེས་ཡོན་ཡག་ག་སོ་སོ་ལས་སློབ་སྦྱོང་ཡག་ག་ཅིག་ལ་འདི་ལས་ང་ཡག་ག་ཡོད་བསམ་པའི་བསམ་པ་དེ་དུས་ང་རྒྱལ་ལས་ཀྱང་ང་རྒྱལ་ང་རྒྱལ་གསུམ་པ་དེ་རེད། ད་ང་རྒྱལ་བཞི་པ་དེ་ཡིན་ད། ང་རྒྱལ་བཞི་པ་དེ་ད་དྲང་པོ་བཤད། སོ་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 ལ་བྱུང་ཡོད་དམ་མེད་ཡག་པོ་ལྟ། རེད་བ། སོ་སོ་དྲང་པོ་བཤད་ན་སོ་སོ་སོ་བྱུང་ལྟ་ན་སོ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 ་བརྟག་གི་ཡོད། བརྟག་པ་བྱས་པ་ཡིན་ན་ཨ་ནི་དེ་ལས་དེ་ནི་སོ་སོའི་སྐྱོན་དེ་ཧ་གོ་ནས་ཡར་རྒྱས་འགྲོ་ཡས་ཀྱི་ཐབས་ལམ་ཅིག་འགྲོ་ཐུབ་པ་ཞིག་ཡོད་ར། ད་ང་རྒྱལ་བཞི་པ་དེ། སློབ་སྦྱོང་གི་ཕྱོགས་ནས་བསམ་བཏང་ན། ང་ད་སློབ་སྦྱོང་ཨོ་ཙི་ཡོད་བསམ་པ་ཞིག་ཡོད་ར། ཡང་དེ་གཅིག་མ་ཡིན་པ་མི་གཞན་པ་མཉམ་བསྡུར་དགོས་མ་རེད། ད་སོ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 ་ང་ད་ཡོད་ཨོ་ཙི་ཡོད་བསམ་པ། ཡང་དཔེར་ན་ང་ཚོ་གཟུགས་པོ་ལ་བསམ་བཏང་བ་ཡིན་ན། ང་ད་དེ་ན་གཟུགས་པོ་ཨོ་ཙི་ཡག་པོ་ཡོད་ད། གཟུགས་པོ་འདི་རྫིག་པོ་ཡོད་ད་བསམ་པ། ར། རྣམ་པ་གི་ཐོག་ནས་བསམ་ན་ང་ད་དེ་ན་རྣམ་པ་ཡག་ཡག་ཐག་ཆོད་ཡོད་ད་བསམ་པ། འདི་ཡང་ག་རེ། ཨ་ནི་འདི་ཡང་ཁོ་ང་རྒྱལ་གཅིག་རེད། ང་རྒྱལ་དེ་ག་རེ། ངའོ་སྙམ་པའི་ང་རྒྱལ་ཟེར་དེ་རེད། ངའོ་སྙམ་པའི་ང་རྒྱལ་ལ་བསམ། ང་ད་ཡོད། ང་ད་འགྲིག་སྟེ་ཡོད། ང་ད་ཡག་ཐག་ཆོད་ཡོད་བསམ་མེད་ཞོར་ལ། འོ་འདི་ངའོ་སྙམ་པའི་ང་རྒྱལ་དེ་ང་རྒྱལ་གཅིག་རེད། ང་རྒྱལ་ཟེར་དེ་དཔེ་སྤྱང་པོ་འདུག་ང་ཚོ་དཔེ་མགོ་སྐོར་ཞེ་པོ་བཏང་གི་ད། ང་ཚོ་གི་བསམ་བློ་འདྲ་མ་འདྲ་འཁོར་བཅུག་ནས། ད་ང་རྒྱལ་ལྔ་པ་དེ་ཡིན་ད། ད་ང་རྒྱལ་ལྔ་པ་དེ་སྤྱིར་བཏང་ནི་མི་དེ་ཤེས་ཡོན་ཅན་དང་ཡོན་ཏན་ཅན་དེ་ཚོ་ལ་ཡོང་ཡ་གི་ཉེན་ཁ་དེ་ཆེ་ཡོད་ར། ཡང་གཞན་པ་ཡོང་གི་མ་རེད་ཟེར་གོ་མ་རེད་ད། ད་ག་རེ་ཟེར་བ་ཡིན་ན། སོ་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 དཔེ་ང་སློབ་ཚན་བྱེ་བྲག་པ་གཅིག་སྐོར་ལ། རེད་བ། སོ་སོ་ལོ་མང་པོ་ཞིག་སྦྱངས་ནས་དཔེ་ལག་འཁྱེར་ད་ཅིག་དཔེ་ཚད་མཐོན་པོ་སྦྱངས་ཡོད་པ་ཡིན་ན། ད་དེའི་སྐོར་ལ་ངས་ཆ་ཚང་ཤེས་ཀྱི་ཡོད་བསམ་པའི་གི་ང་རྒྱལ་བྱུང་གི་རེད། སྤྱིར་བཏང་ཆ་ཚང་ཤེས་ཡོད་མ་རེད་ད། དོན་ལ་ཨ་ནི་སོ་སོའི་ཡོན་ཏན་མ་ཐོབ་པ་ཤེས་ཡོན་ཧ་མ་གོ་བ་ཡིན་པ་ཡིན་ན། སོ་སོ་བསམ་བློ་ནང་ལོགས་ལ་ཧ་གོ་ཡོད་ཐག་ཆོད་བྱས་ནས་ཧ་གོ་ཡོད་བསམ་ནས་ཨ་ནི་སེམས་ཁེངས་བསྡད་ཤོར་བ་དེ་ང་རྒྱལ་ལྔ་པ་དེ་རེད། དེ་ལ་ག་ལབ་ཀྱི་རེད། མངོན་པའི་ང་རྒྱལ་ཟེར་གྱི་རེད། མངོན་པའི་ང་རྒྱལ་དེ་ཡོང་ཡས་ཀྱི་ཉེན་ཁ་དེ་སུ་ལ་ཡོད་རེད། དེ་སློབ་སྦྱོང་ཨོ་ཙི་ཡོད་དེ་གི་ཤེས་ཚད་ཨོ་ཙི་ཡོད་དེ་གི་དེ་ཚོ་ལ་ཡོང་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་ར། ད་གང་ལྟར་སོ་སོ་སོ་དཔེ་ཆ་ཚང་ཤེས་ཀྱི་ཡོད་བསམ་མེད་ཀྱི་བསམ་པ་ཅིག་ཡོན་ཏན་མེད་ན་ཡང་ཡོད་བསམ་པའི་བསམ་པ། ད་འདི་མ་རེད། ད་སོ་སོ་གི་ཡོན་ཏན་མེད་པ་ཧ་གོ་ནས་མི་གཞན་པ་ལ་ཡོད་ཡོད་ལབ་ནས་རྫུན་མ་བཤད་ཤོར་ར། འདི་ལབ་དགོས་ཡོད་མ་རེད་ད། དེ་འདྲ་འདི་སྐབས་དུ་བསམ་པར་ག་རེ་ཟེར་བ་ནི་སོ་སོ་ཡོད་ན་ཤེས་ཡོད་ཐག་ཆོད་བརྩི་དགོས་རེད་ད། འདི་སྐོར་ལ་ད་ངས་ཆ་ཚང་ཨོ་ཏག་ཏག་ཤེས་ཀྱི་ཡོད་བསམ་པའི་བསམ་པ་ཤོར་ར། འོ་འདི་མངོན་པའི་ང་རྒྱལ་ཟེར་དེ་རེད། ར། ལྔ་པ་དེ། ད་དྲུག་པ་དེ། དྲུག་པ་དེ་ཏོག་ཙམ་སྙིང་རྗེ་མོ་ཡོད་རེད་ད། སོ་སོ་ལས་ཡོན་ཏན་ཆེ་བ། ཡོན་ཏན་དཔེ་ཡག་ག་ཅིག་ལྟ་ནས། ཡོན་ཏན་གྱི་ནི་སོ་སོ་ལས་ཞེ་དྲག་གི་ཆེ་བ་མི་མཁས་པ་དེ་འདྲ་ལྟ་ནས། མི་གཞན་པ་ཁོ་ལས་ད་ང་གཉིས་གཉིས་ལྟ་ན་ད་ཁོ་ཡག་ག་ཡོད་ཡིན་པ་ར་ལབ་ཀྱི་ར་ད། ང་གཉིས་གཉིས་ལ་ཁོ་དཔེ་ཡག་ག་ཡོད་རེད། ང་ད་ཁོ་ལས་ད་ང་ཤེས་ཡོན་ཆ་ནས་ང་སྐྱོ་བ་ཡོད། ཡིན་ན་ཡང་ཁྱད་པར་ཞེ་དྲག་ད་ཡོད་མ་རེད་ད་ཟེར་ལབ་དུས་ཙམ་པ་ལ། ཡང་ཅིག་སོ་སོ་སྐྲག་སོང་ཨ། མི་ཤེས་ཡོན་ཅན་ཞེ་པོ་ཤེས་ཡོན་ཅན་ཆེན་པོ་ཡོད་ཡོངས་གྲགས་ལ་ཅིག་ཨ་ནི་ཤེས་ཡོན་ཅན་ཡིན་པ་ངོས་ལེན་བྱེད་བདེ་བ་དེ་འདྲ་གི་མཁས་པ་དེ་འདྲ་ཅིག་ལ་སོ་སོ་བསྡུར་ནས། ང་གཉིས་གཉིས་ལ་ད་ཁོ་ཡག་ག་ཡོད་རེད། ཟེར་ནས་སོ་སོ་དེས་ཁོ་གཉིས་བསྡུར་ནས་སོ་སོ་དེས་མ་ད་བཞག་ཡོད་མ་ད་བཟུང་ཡོད་རེད། ཡིན་པ་ཡིན་ན་ཡང་ཁྱད་པར་ཞེ་དྲག་ད་ཡོད་མ་རེད་ད་བསམ་པའི་བསམ་པ་ཡོད་ར། བྱས་ཙང་མ་ད་ཡོད་རེད་དེ་ཞེ་དྲག་གི་སོ་སོ་ཡ་བཀྱག་བཞག་ར། འདི་ཡང་ཁོ་ང་རྒྱལ་ཟེར། འདི་ག་ལབ་ཀྱི་རེད། ཅུང་ཟད་སྙམ་པའི་ང་རྒྱལ་ཟེར་ལབ་ཀྱི་རེད། ཅུང་ཟད་ཉམས་པའི་ང་རྒྱལ་ལབ་དུས་ད་གཞན་ལ་ཡོན་སོ་སོ་ལ་ཡོན་ཏན་ཞེ་དྲག་གིས་མཐོ་བ་དེ་འདྲ་ཞིག་ལ་བསྡུར་ནས་སོ་སོ་ཏོག་ཙམ་དམའ་བ་བཟུང་ཡ་དེ་ལ་ཅུང་ཟད་ཉམས་པའི་ང་རྒྱལ། དམའ་བ་བཟུང་རེད་དེ་དོན་ལ་ག་རེ། ང་གཉིས་ཁྱད་པར་ཞེ་དྲག་དེ་ང་གཉིས་ནི་ཁོ་ཚོ་དེ་ཡག་པ་རེད་དེ་ཡིན་ན་ད་དུང་ཡིན་ནའི་འདྲ་བོ་འདྲ་བོ་ཡིན་ད་བསམ་པ་ཅིག་བྱུང་ཡ་ཡོད་སྲིད་ཀྱི་རེད་བ། འདི་ཡང་ང་རྒྱལ། ཅུང་ཟད་ཉམས་པའི་ང་རྒྱལ་ཟེར་དྲུག་པ་དེ། ད་ང་རྒྱལ་བདུན་པ་དེ། ང་རྒྱལ་བདུན་པ་དེ་ལོག་པའི་ང་རྒྱལ་ཟེར་དེ་རེད། ལོག་པའི་ང་རྒྱལ་ཟེར་དེ་ག་རེ་ཡོང་གི་རེད་ཟེར་བ་ཡིན་ན་མང་པོ་ཅིག་སོ་སོ་ཅིག་ལྟ་བ་ལོག་པ་འཛིན་པ་དང་ལངས་ཕྱོགས་ལོག་པ་འཛིན་པ། ལངས་ཕྱོགས་ལོག་པ་འཛིན་ཡོད་རེད་དེ་སོ་སོ་གི་ལོག་པ་མ་ཡིན་པ་ཡང་དག་པར་བསམ་བློ་བཏང་ནས་ཨ་ནི་འདི་ལ་སེམས་ཁེངས་པ་ཞིག་ཡོང་གི་ར། འོ་འདིར། ད་དེ་དཔེ་ཆ་བཞག་པ་ཡིན་ན་ང་ཚོ་དཔེར་ན་འདི་འདྲ་བོ་རེད། ཆོས་ལུགས་གཞན་པ་ཡིན་ན་ང་ཚོ་དམར་མཆོད་བཏང་ཡ་ཞིག་ཡོད་ར། དེ་ད་དམར་མཆོད་བཏང་ཡ་ད་དེ་ཚོ་ཡིན་ན་ཁོ་སྡིག་པ་རེད། ཁོ་དགེ་བ་ཅི་ཡང་ཡོད་ས་ཁོ་ཡོད་མ་རེད་དེ། ད་དམར་མཆོད་བཏང་བ་དེ་གིས་ཆོས་བྱེད་ཀྱི་ཡོད་བསམ་པ། བྱ་བ་ངན་པ་ཅིག་བྱ་བ་བཟང་པོར་སེམས་ནས་ཨ་ནི་མི་གཞན་པ་ལ་འདི་བྱེད་དགོས་རེད་ད་ལབ་ནས་ཁོ་ཅིག་སོ་སོ་གི་ལམ་ལོག་པར་ཁྲིད་ཡ་ད། ཁྲིད་ཡ་དེ་སོ་སོ་གི་ཅིག་བཟང་པོ་ཡིན་བསམ་ནས་ཟིན་ནས་གཞན་པ་ལ་ཁྲིད་ཡ་ཤོར་ར། དེ་ཚོ་ལོག་པའི་ང་རྒྱལ་ཟེར་ཡ་དེ་རེད། དེ་ཙང་ད་ང་ཚོ་ང་རྒྱལ་བདུན་སླེབས་སོང་བ། ཡ་ད་ང་ཚོ་ད་ང་རྒྱལ་བདུན་དེ་འགྲིག་སོང་ར། ང་རྒྱལ། ལྷག་པའི་ང་རྒྱལ། ང་རྒྱལ་ལས་ཀྱང་ང་རྒྱལ། ཨ་ནི་ག་རེ། མངོན་པའི་ང་རྒྱལ། ངའོ་སྙམ་པའི་ང་རྒྱལ། ཨ་ནི་ཅུང་ཟད་ཉམས་པའི་ང་རྒྱལ། ལོག་པའི་ང་རྒྱལ་ལབ་ནས་ང་རྒྱལ་བདུན་དེ་རེད། ར། ད་འདི་འདྲ་བའི་གི་ང་རྒྱལ་བདུན་པོ་དེ་སོ་སོ་ལ་ག་ཚོད་ཙམ་བྱུང་ཤག་འདས་པའི་གི་ཉི་མ་ཁ་ཤས་ནང་ལོགས་ལ་སོ་སོ་ལ་ཨ་ནི་ཁ་བསྒྱུར་ནས་ང་རྒྱལ་ག་ཚོད་ཅིག་བྱུང་ཤག་དེ་ཅིག་བསམ་བློ་བཏང་ད། འདི་གིས་སོ་སོ་ལ་དགེ་མཚན་ག་རེ་བྱུང་ཤག་གང་ལྟར་སོ་སོ་ལ་སྐྱོན་ག་རེ་བྱུང་ཡོད་ཤག་ར། གྱོང་ག་རེ་རག་ཤག་ང་རྒྱལ་འདིའི་རྐྱེན་གྱིས། བྱས་ཙང་འདི་འདྲའི་བསམ་བློ་བཏང་ཡོད་ད་ཁོ་ང་རྒྱལ་འདི་དོར་དགོས་ཤེས་རེད་ཤག་ད་ང་རྒྱལ་ག་འདྲས་དོར་དགོས་ཀྱི་རེད་ཟེར་ཡོང་དུས་ཙམ་པ་ལ་ད་ཡང་ང་ཚོ་ཁ་སང་སྔ་མའི་ནང་བཞིན་གྱི་ཨ་ནི་ང་རྒྱལ་དོར་སྟངས་ཀྱི་ཐབས་ལམ་མི་འདྲ་བ་ཁ་ཤས་ཤིག་ཞུ་གི་ཡིན། ད་ཐབས་ལམ་དང་པོ་དེ་ད་ང་ད་གིན་ང་ཚོ་ཁ་སང་འདོད་ཆགས་དང་ཁོང་ཁྲོ་སྐབས་སུ་བཤད་པ་དང་གཅིག་པ་རེད། དང་པོ་གལ་ཆེ་ཤོས་དེ་དྲན་པ་དང་ཤེས་བཞིན་གྱི་དེ་རེད། ང་རྒྱལ་སྐྱེ་ཡོང་དུས་ང་རྒྱལ་སྐྱེ་གི་འདུག་ད་བསམ་པའི་སོ་སོ་ངོ་ཤེས་ཐུབ་པ་ཞིག་སྐྱེ་བ་དེ་སྐྱེ་བ་ངོ་ཤེས་ཐུབ་པའི་དེ་གལ་ཆེ་ཤོས་དེ་རེད་ར། འདི་གཉིས་དྲན་པོ་ཐོངས། ཁ་སང་ཉི་མ་ཁ་ཤས་སྔོན་ནས་ང་ཚོ་འདི་རྒྱ་གར་གྱི་དེ་འདྲ་འདི་བླ་མ་བྱེ་བ་གུ་རུ་གོ་པལ་དཱས་ཟེར། ཁོ་ཡི་སྐད་ཆ་འདི་ནང་ལ་སྐད་ཆ་ཞིག་སྙིང་རྗེ་མོ་ཞིག་གཏོང་ཟིན་གྱི། ཁོ་གིས་ཀྲི་ཀེཊ་ལ་དཔེ་བཞག་འདུག་ར། ད་ང་ཚོ་ད་ལྟ་ཕུཊ་བོལ་ལ་དཔེ་བཞག་ན་འགྲིག་གི་ར། སོ་སོ་སྒོ་སྲུང་བ་གོལ་ཀི་པར་ཡིན་བསམ་པའི་བསམ་བློ་བྱས། ང་རྒྱལ་དེ་ཕ་ཡི་སྤོ་ལོ་བདག་མཁན་དེ་རེད་ད། པེ་ནལ་ཊི་གཞུ་གི་ར། ད་པེ་ནལ་ཊི་གཞུ་བོལ་དེ་ཕ་ཡོད་པ་བྱས། ང་རྒྱལ་དེ་ཕ་ཕྱོགས་ནས་བྱས་ནས་སོ་སོ་ལ་གཞུ་མཁན་དེ་བྱས། སོ་སོ་དེ་བོལ་ལ་བཀག་མཁན་དེ་ཡིན་ན། ཡིན་བསམ་པའི་བསམ་བློ་ཞིག་བཏང་། ང་རྒྱལ་དེ་ག་རེ་བྱེད་དགོས་རེད། ད་གིན་ཞུ་བ་ནང་བཞིན་གྱི་དཀྲུག་ཤིང་རྒྱག་མཁན་དེ་རེད་བ། ཁྱོད་དེ་དེ་དེ་ལ་སུ་ལྟ། ཁྱོད་དེ་དེ་དེ་བྱེད་སུ་ལྟ་ལབ་ནས་ཡང་བསླང་བཅུག་མཁན་དེ་རེད་བ། ད་ང་རྒྱལ་དེ་སླེབས་ཡོང་དུས་ཙམ་པ་སོ་སོ་ཨོ་ད་ཡང་ང་རྒྱལ་སླེབས་ཡོང་གི་འདུག་ད་ལབ་ལམ་སང་སོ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 ་གསུང་ངེས། ང་རྒྱལ་དེ་ལངས་པ་ཡིན་ན་ད་ཕ་ཕྱོགས་གཞུ་མཁན་དེ་གིས་ལམ་སང་རྒྱབ་ལོགས་ལ་བླུགས་ཚར་བ་དང་གཅིག་པ་ཆགས་ནས། ད་ཡང་གོལ་ཅིག་ཤོར་སོང་། ད་ཡང་ངས་འཇོན་མ་སོང་བསམ་ནས། རྗེས་མ་ངས་བཀག་གི་ཡིན་ད་བསམ་པའི་བསམ་པ་ཞིག་དེ་འདྲ་ཞིག་བྱུང་ན་དེ་བསམ་བློ་དེ་པ་ར་པ་ར་ལ་ཁོ་བཏང་གི་བཏང་གི་བྱས་བསྡད་ན། ང་གོལ་ཀི་པར་ཡིན་ད། ང་རྒྱལ་དེ་བོལ་བདག་མཁན་དེ་ཡིན་ད། ད་ང་གོལ་བླུགས་བཅུག་གི་མེད་ད། ང་རྒྱལ་དེ་ཁོ་ཐོབ་བཅུག་གི་མེད་ད་བསམ་པའི་བསམ་པ་དེ་བྱུང་ན། ཚར་གཅིག་ང་རྒྱལ་སྐྱེ་གི་རེད། གཉིས་ང་རྒྱལ་གསུམ་སྐྱེ་སྲིད་ཀྱི་རེད་དེ། ག་རེ་ག་རེ་ཁོ་སྐྱེ་ཡ་གི་དུས་ཚོད་དེ་ཉུང་འགྲོ་གི་རེད་བ། དེ་བྱས། ཨ་ནི་གཉིས་པ་དེ་དཔེ་ཆ་ནང་ལོགས་ལ་ག་རེ་གསུང་གི་ཡོད་ཟེར་ན། ང་རྒྱལ་གྱི་གཉེན་པོ་དེ་ལ་ཁམས་ཀྱི་རབ་དབྱེ་བཤད་པ་གསུང་གི་ཡོད་རེད། ཁམས་ཀྱི་རབ་དབྱེ་བཤད་པ་ལབ་དུས་ང་རྒྱལ་དེ་ག་རེ་ཟེར་ལབ་ན། སོ་སོ་ཅིག་དཔེ་སློབ་གཉེར་ཡིན་ན་ཡོན་ཏན་ཡིན་ན་སོ་སོ་ཅིག་ཞེ་པོ་ཅིག་ཡིན་བསམ་པ་ཅིག་ང་རྒྱལ་ཞིག་སླེབས་ཀྱི་ཡོད་རེད། ང་རྒྱལ་དེ་བཅག་ཡ་ལ་ཨ་ནི་སོ་སོ་གིས་མ་ཤེས་པ་ག་ཚོད་ཀྱི་མང་ང་འདུག་འདི་བསམ་བློ་བཏང་བ་ཡིན་ན་སོ་སོ་ཤེས་ཀྱི་ཡོད་བསམ་པ་མར་ཆག་གི་རེད། སོ་སོ་གཟུགས་པོ་དང་རྣམ་པ་དང་དེ་འདྲ་ལ་སོ་སོ་ང་རྒྱལ་སྐྱེ་གི་ཡོད་ན། དེ་ནི་སོ་སོ་ལས་ཡག་ག་སོ་སོ་ལས་བཟང་བ། སོ་སོ་ལས་ཡག་ག་ག་ཚོད་འདུག་དེ་ལྟ་ཐུབ་པ་ཡིན་ན་སོ་སོ་ཞེ་པོ་ཡིན་བསམ་པ་དེ་རྗེས་སུ་མར་ཆག་ཡས་ཀྱི་དགེ་མཚན་ཡོད་རེད། འདི་གསུང་གི་ཡོད་རེད། ད་གསུམ་པ་དེ་ངེད་ཀྱི་ཐོག་ནས་འདི་གལ་ཆེ་ཤོས་འདྲ་བོ་ཅིག་མཐོང་ཡ་དེ་གཞན་གྱི་བཀའ་དྲིན་བསམ་ཡ་དེ་རེད་ཤག་ད་ལྟ་ང་ཚོ་བསམ་བློ་བཏང་བ་ཡིན་ན། སློབ་སྦྱོང་གི་ཐོག་ལ་བསམ་བློ་བཏང་བ་ཡིན་ན། སོ་སོ་དཀའ་ལས་རྒྱག་ཡོད་ཀྱི་རེད་ར། ད་ལྟ་སོ་སོ་དཔེ་སློབ་སྦྱོང་ད་ལྟ་ཡག་པོ་ཆགས་བསྡད་པ་སོ་སོ་ཡི་དཀའ་ལས་ཞེ་པོ་རྒྱག་ཡོད་ཀྱི་རེད། ཉིན་མཚན་མེད་པར་དཀའ་ལས་རྒྱབ་ཡོད་ཀྱི་རེད། དཀའ་ལས་རྒྱབ་ཡོད་རེད་དེ། འདི་སོ་སོ་གཅིག་པུ་གི་རེད་པས། སོ་སོ་གཅིག་པུ་གཅིག་གིས་འཇོན་བཞག་པ་ཞིག་རེད་པས། དཔེ་ཆ་དེབ་འདྲ་ཞིག་ལྟ་གི་ཡོད་ན། དཔེ་ཆ་ཞིག་ལྟ་གི་ཡོད་ན། དེ་རྩོམ་མཁན་མི་ཁོ་རང་གིས་མི་གཞན་པ་ཅིག་གིས་རྩོམ་བཞག་རྒྱུ་དེ་སོ་སོ་ལྟ་གི་ཡོད་རེད་བ། དགེ་རྒན་ཞིག་ས་ལ་འགྲོ་བ་ཡིན་ན་དགེ་རྒན་གྱིས་ཁྲིད་རྒྱུ་དེ་སོ་སོ་ཤེས་ཀྱི་ཡོད་རེད་བ། ཨ་ནི་མི་གཞན་པ་མཉམ་པོ་ཅིག་བགྲོ་གླེང་ཅིག་བྱེད་པ་ཡིན་པ་ཡིན་ན། མི་གཞན་པ་མཉམ་པོ་ཡར་མར་གྲོས་བསྡུར་བྱས་ནས་སོ་སོ་གསར་པ་ཤེས་ཀྱི་ཡོད་རེད་བ། གང་ལྟར་གཞན་མང་པོ་ཅིག་གིས། མི་མང་པོ་ཅིག་གིས་ཨ་ནི་རོགས་བྱེད་པ། ཕན་ཐོགས་བྱེད་པ་དེ་རྐྱང་རྐྱང་རེད་ཤག་མ་གཏོགས། སོ་སོ་གཅིག་པུ་གཅིག་གིས་འཇོན་བཞག་པ་དེ་ཁྱོན་ནས་མི་འདུག་བ། གཟུགས་པོ་རྫིག་པོ་ཞིག་བསམ་བློ་བཏང་གི་ཡོད་ན། དཔེར་ན་སོ་སོ་གིས་ལབ་སྲིད་ཀྱི་རེད་ད། ང་བྱས་ན་རྣམ་པ་ཡག་པོ་ཡོད། ང་གཟུགས་པོ་ཡག་པོ་ཡོད། གཟུགས་པོ་ཡག་པོ་ཡོད་ཡོད་དེ་མི་གཞན་པ་སུ་གཅིག་ལ་བལྟས་ན་ང་སྐྱེས་དུས་ཙམ་པ་ནས་ཡག་པོ་ཆགས་ཡག་པོ་ཡོད་ཟེར་ཡིན་ལ་ཡོད་སྲིད་ཀྱི་རེད་དེ། སྐྱེས་དུས་ཙམ་པ་ནས་ཡག་པོ་ཆགས་ཀྱི་དེ་སོ་སོ་ཕ་མའི་བཀའ་དྲིན་རེད་བ། དྲང་པོ་བྱས་ན་རེད་བ། ཕ་མ་གཉིས་ཀྱི་རིགས་རྫས་ཨ་ནི་ཆགས་པ་ལ་བརྟེན་ནས་རིགས་རྫས་ཀྱི་རྐྱེན་གྱིས་སོ་སོ་ལ་དེ་འདྲ་ལུས་བཟང་པོ་ཆགས་བསྡད་པ་དེ་ཆགས་པ་རེད། དེ་གང་ལྟར་ཡང་ནི་གཞན་ལ་བརྟེན་དགོས་ཅིག་ཆགས་ཀྱི་འདུག་གཞན་གྱི་བཀའ་དྲིན་རེད་འདུག་ད་དཔེར་ན་ང་ཚོ་དམིགས་བསལ་གྱི་ཅིག་དགེ་རྒན་འདྲ་བོ་དེ་འདྲ་ཡིན་པ་ཡིན་ན། གཞན་པ་ལ་སློབ་ཚན་ཁྲིད་མཁན་དང་སློབ་སྦྱོང་ཁྲིད་མཁན་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ཅིག་སྦྱང་མཁན་དེ་སོ་སོའི་ས་ནས་ཅིག་ཤེས་ན་བསམ་ནས་ཅིག་སྦྱང་ག་ཡོང་གི་ཡོད་རེད། བྱས་ཙང་དེ་སོ་སོ་ང་ཚོ་འདི་ལ་ཡག་ག་ཡིན་བསམ་པའི་ང་རྒྱལ་སྐྱེ་མི་སྲིད་པ་མ་རེད། ཡིན་པ་ཡིན་ན་བསམ་བློ་བཏང་བ་ཡིན་ན་ཁོ་ལ་ཕན་ཐོགས་ཡ་མི་དེ་ལ་ཁྲིད་ཡ་གི་ཆེད་དུ་སོ་སོ་གི་སྔོན་ལ་གྲ་སྒྲིག་བྱེད་དགོས། ག་ཚོད་བྱེད་དགོས་ཀྱི་འདུག་ག་ཚོད་ལྟ་དགོས་ཀྱི་འདུག་དེ་ལྟ་བ་དེ་ལས་སོ་སོ་ལ་ཡག་པོ་མང་བ་ཤེས་ཀྱི་འདུག་བ། ད་ནོར་ལོངས་སྤྱོད་ཡག་པོ་ཡོད་བསམ་དེ་ཉིད་དེ་ཚོ་ཡིན་པ་ཡིན་ན་ཡང་། ནོར་ལོངས་སྤྱོད་དེ་ཚོ་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་རྒྱུ་ཅིག་རེད་བ། སོ་སོ་གཅིག་པུ་ཅིག་མ་རེད་བ། དཔེར་ན་དཔེ་ཐང་ཆེན་པོ་ཅིག་ང་སོ་སོ་གཅིག་པུ་ཅིག་བྱས་ན་ནི་སྒོར་མོ་100ཅིག་སྤྲད་ནས་བྱས་ད་ནོར་ལོངས་སྤྱོད་བསགས་ཤོག་ལབ་ན་ཡོང་གི་རེད། ཡོང་གི་མ་རེད། བྱས་ཙང་གཞན་གྱི་བཀའ་དྲིན་བསམ་བློ་བཏང་པ་ཡིན་ན་ནི་སོ་སོ་ལ་ཡོན་ཏན་ཆེ་བ་ཡིན་ནའི་ཡོན་ཏན་དམན་པ་ཡིན་ནའི་འདྲ། གང་ལྟར་ཡང་ནི་ང་རྒྱལ་ང་ཡིན་བསམ་པ་དེ་ཡོང་ཡ་དེ་ཁོ་ཆུང་རུ་ལ་ཁོ་དཔེ་ཁྱད་པར་ཆེན་པོ་ཡོད་རེད། ནམ་རྒྱུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་མང་པོ་གསུངས་བསྡད་ཀྱི་ཡོད་པ། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་བསྡད་པ་ཡིན་ན། ཨ་ནི་གཞན་ལས་དཔེ་ལོགས་ཀ་འདྲ་བོ་ཅིག་ཆགས་འགྲོ་གི་རེད། སོ་སོ་གྱོང་རེད་ཤག་ང་མི་གཞན་པ་ཚང་མ་དེ་གཅིག་པ་ཡིན་བསམ་ནས་བསྡད་པ་ཡིན་ན་སོ་སོ་སྐྱིད་པ་འདུག་གསུང་གི་ཡོད། ད་ག་རང་རེད་དོན་དག་དེ། གཅིག་དེ་ནམ་རྒྱུན་ཡང་མི་རྟག་པ་སྒོམ་ཡས་དེ་ཡང་མང་པོ་གསུང་གི་ཡོད་རེད། དཔེར་ན་ད་ལྟ་ལོངས་སྤྱོད་ཆེན་པོ་ཡོད་བསམ་ནས་ང་རྒྱལ་ཡོད་པ་ཡིན་ན། ཧོབ་རྒྱག་ཧོབ་རྒྱག་མེད་པ་ཞིག་ནས་སྤྲང་པོ་སྤྲང་རྐྱང་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། དུས་ཚོད་དེ་འདྲ་ཅིག་རེད། ས་ཡོམ་ཞིག་བརྒྱབ་པ་ཡིན་ནའི་འདྲ། ཡང་ན་ཅིག་ནང་ལ་སླེབས་ནས་ཇག་པ་ཞིག་ཡོང་ནས་ཆ་ཚང་མེད་པ་བཟོས་པ་ཡིན་ནའི་འདྲ། གང་ལྟར་རྐྱེན་ག་རེ་འཕྲད་པ་ནི་རྐྱེན་འཕྲད་ལ་ཁོ་དུས་ཚོད་འགོར་དགོས་ཡ་མེད་པ། མི་ཚེ་དཀའ་ལས་བརྒྱབ་ནས་བསགས་བཞག་རྒྱུའི་ལོངས་སྤྱོད་འདི་དུས་ཚོད་ཐུང་ཐུང་ཅིག་ལ་ལམ་སང་མེད་པ་ཆགས་ཡ་ཡོང་སྲིད་ཀྱི་རེད་བ། བྱས་ཙང་དེ་འདྲ་བའི་གི་ལོངས་སྤྱོད་ཡོད་ནའི་འདྲ། ད་དེ་འདྲ་བའི་གི་ཁོ་མི་རྟག་པ་བསམ་བློ་བཏང་པ་ཡིན་ན། ཡང་ཅིག་ང་རྒྱལ་དེ་ཉུང་རུ་འགྲོ་ཡ་གི་དགེ་མཚན་ཡོད་པ་ཅིག་གསུང་གི་ཡོད་རེད། ད་ཅིག་ག་རེ་ཡོང་གི་ལབ་ན། ང་ཚོ་ནམ་རྒྱུན་བློ་སྦྱོང་ཚིག་བརྒྱད་མ་ནང་ལོགས་ལ་དང་པོ་ཁོ་རང་ཡོང་གི་ཡོད། བདག་ཉིད་ཀུན་ལས་དམན་ལྟ་ཞིང་། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་གསུང་གི་ཡོད། བྱས་ཙང་། བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་དུས་ཙམ་པ་ལ་སོ་སོ་ཐབས་སྐྱོ་ཤོས་དེ་ཡིན་བསམ་ལབ་དགོས་ཡོད་མ་རེད། ཆ་ཚང་སོ་སོའི་གི་དགེ་རྒན་ལྟ་བུ་ཅིག་འདུ་ཤེས་བཞག་ནས། དེ་ཚོ་ངེད་ཀྱི་དགེ་རྒན་ཡིན། དགེ་རྒན་ལྟ་བུ་འདུ་ཤེས་བཞག་ནས་ཆ་ཚང་ལས་སོ་སོ་དམན་པ་ཡིན་བསམ་པའི་བསམ་པ་ཡོད་ན། ཁོ་ལས་ང་ཡག་ག་ཡིན་བསམ་པའི་ང་རྒྱལ་དེ་ཁག་པོ་རེད་བ། དགེ་རྒན་གྱི་འདུ་ཤེས་བཞག་ཚར་ན། ད་དགེ་རྒན་འདུ་ཤེས་ག་རེ་ཞིག་བཞག་དགོས་རེད་ཟེར་དུས་ཙམ་པ་ལ་ང་ཚོ་ཅིག་ནང་པ་ཅིག་ཡིན་ལབ་ཀྱི་ཡོད་རེད། ཉམས་ལེན་བྱེད་ཀྱི་ད་ཉམས་ལེན་བྱེད་ཀྱི་ཐབས་ཤེས་ཤིག་ཡིན་ལབ་ཀྱི་ཡོད། ཉམས་ལེན་ལ་ཕར་ཕྱིན་དྲུག་གི་ཉམས་ལེན་ལས་ལྷག་པ་ཅིག་ཡོད་མ་རེད། ད་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པ་ལ་གཞན་ལ་བརྟེན་མ་གཏོགས་གཞན་པ་ཁྱོན་ནས་ཡོད་མ་རེད། སྦྱིན་པ་བཏང་བ་ཡིན་ན་གཞན་ལ་བརྟེན་དགོས་ཀྱི་རེད། ཚུལ་ཁྲིམས་སྲུང་བ་ཡིན་ན་གཞན་ལ་བརྟེན་དགོས་ཀྱི་རེད། གང་ལྟར་སོ་སོ་ལ་བརྟེན་པ་དེ་ཡོད་རེད། དེ་ནས་གཙོ་བོ་གཞན་ལ་བརྟེན་པ་ཡོང་གི་རེད། བཟོད་པ་དེ་ཚོ་ཡིན་པར་ཤེས་མ་དགོས་ར། བྱས་ཙང་ད་དེ་འདྲ་བའི་གི་ཕར་ཕྱིན་དྲུག་གི་ཉམས་ལེན་དེ་གཙོ་བོ་གཞན་ལ་བརྟེན་ནས་ཉམས་ལེན་དེ་ཡོང་གི་ཡོད་དུས་གཞན་ཆ་ཚང་སོ་སོ་གི་ཨ་ནི་དགེ་བའི་བཤེས་གཉེན་ཡིན་བསམ་པ། གཞན་ཆ་ཚང་སོ་སོ་གི་ད་ཅིག་ལམ་ཉམས་ལེན་ལ་ཕན་ཐོགས་མཁན་ཅིག་ཡིན་བསམ་པའི་བསམ་པ་དེ་བརྒྱུད་ནས་གུས་བརྩི་བྱས་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ང་རྒྱལ་སྐྱེས་ཏེ་ཉུང་འགྲོ་གི་རེད་བ། ད་གང་ལྟར་གཅིག་དེ་ང་ཚོ་ཡང་གཅིག་ལས་ཀ་ཆུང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 ་བྱེད་དུས་ཙམ་པ་ལ་ཡིན་ན་ཡང་ཁོ་ང་རྒྱལ་དེ་མ་བྱུང་ན། མི་གཞན་པ་ལ་རོགས་པ་བྱེད་དུས་ཙམ་པ་ལ་ཆུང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 ་རོགས་པ་བྱེད་དུས་ཙམ་པ་ལ་ཨ་ནི་གཅིག་སྦྱིན་པ་བཏང་བ་ཡིན་པ་ཡིན་ན། ང་ཚོ་དཔེར་ན་མི་གཞན་པ་ཅིག་ལ་སྒོར་མོ་5ཅིག་སྤྲད་ཡིན་ན་སློང་མཁན་ལ་5སྤྲད་དུས་ཙམ་པ་ལ་ལམ་སང་གཡུག་ནས་སྤྲད་མ་ཡིན་པ། ར་ཁོ་མི་ཞིག་ལག་པ་གཉིས་ཀྱིས་གུས་ཞབས་བྱས་ནས་སྤྲད་ཅིག་ལ་དཀའ་ལས་ཁག་གི་ཡོད་མ་སྤྲད་ནི་གཅིག་པ་རེད། གུས་ཞབས་བྱས་ནས་སྤྲད་ཐུབ་པ་བྱེད་ད། དེ་འདྲའི་ལས་ཀ་ཆུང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 ་སྐབས་སུ་ནས་དེ་འདྲའི་གི་ལུས་ཀྱི་རྣམ་འགྱུར་དང་སྤྱོད་ལམ་ལ་འགྱུར་བ་བཏང་ན་ག་ལེ་ག་ལེ་སེམས་ཀྱི་ལུས་ལ་འགྱུར་བ་བཏང་བ་ནང་བཞིན་གྱི་ལུས་ཀྱི་སེམས་ལ་ཡང་འགྱུར་བ་བཏང་ཡ་ཡོང་གི་ཡོད་རེད། ར། བྱས་ཙང་དེ་འདྲའི་སྒང་ནས་ང་ཚོ་ང་རྒྱལ་ཆུང་རུ་ཆུང་རུ་བཏང་ཐུབ་ན་ང་ཚོ་དགེ་མཚན་ཞིག་ཡོད་རེད། ད་ང་རྒྱལ་གཏན་ནས་མེད་པར་བཟོ་ཡ་ཡིན་ན། ད་ཐབས་ཤེས་འདི་ག་རེ། ད་ང་ཚོ་འདོད་ཆགས་དང་ཁོང་ཁྲོ་དང་གཅིག་པ་རེད། གཏན་ནས་མེད་པར་བཟོ་བ་ལ་ད་ཅིག་ང་རྒྱལ་ཟེར་ཡ་དེ་ཡང་ང་ཟེར་ཡ་དེ་གཞན་ལ་ཁྱོན་ནས་མ་བལྟ་བར་སོ་སོ་རང་དབང་སོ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 ་ཅིག་འདུག་བསམ་པའི་བསམ་པ་ཅིག་ཡོད་དེ་རྐྱེན་འདི་ད་ཁོ་བདག་མེད་སྒོམ་ཡ་དེ་རེད། གཏན་ནས་མེད་པར་བཟོ་ཡ་ལ་བདག་མེད་སྒོམ་ཡ་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད། དེ་ལས་འདི་མ་ཡིན་པའི་གི་ཐབས་ལམ་གཞན་པ་ནི་གཏན་མེད་པར་བཟོ་ཐུབ་ཀྱི་མ་རེད། ར། བྱས་ཙང་ད་གང་ལྟར་ང་རྒྱལ་ཉུང་རུ་བཏང་བ་དང་གཏན་ནས་མེད་པར་བཟོ་བའི་ཐབས་ལམ་དེ་འདྲ་རེད་ཤག་ད་ང་རྒྱལ་དེ་གིས་ད་དོན་དག་རྡོག་རྡོག་ལབ་པ་ཡིན་ན། ང་རྒྱལ་དེ་གིས་ད་མི་ཚེ་གང་པོ་ང་གལ་ཆེན་པོ་ཅིག་ཡིན་བསམ་ནས། སོ་སོ་ལས་མི་གཞན་པ་ལས་སོ་སོ་ལོགས་ཀ་འདྲ་བོ་བཟོས་ནས་བཞག་བཞག་ཡོད་རེད། ར། འཛམ་བུ་གླིང་གང་ས་ངེད་ཀྱི་སྒང་ལ་ང་ལ་སྐོར་ར་རྒྱབ་ཀྱི་ཡོད་བསམ་ནས་བཞག་བཞག་ཡོད་རེད། གང་ལྟར་ར། གཞན་དེ་གིས་ང་ཚོ་པ་པེ་ཊི་ཡར་ཆགས་བསྡད་ཡོད་ར། ང་རྒྱལ་དེ་སོ་སོ་པ་པེ་ཊི་ཆགས་ནས། ར་གསང་བདག་ལྷ་མོ། ཨ་ལས་པད་ཀོ་བཟོས་བཞག་ར་ང་རྒྱལ་གྱིས། དཀྲུགས་ནས། ཨ་ནི་ང་ཚོའི་དེ་ཁོ་ལ་ཨེ་རེད་བསམ་ནས་མགོ་སྐོར་ཐེབས་ནས་བསྡད་དེ་ཡོད་རེད། དོན་དངོས་ལ་ག་རེ་བྱེད་དགོས་རེད། ང་རྒྱལ་དེ་གིས་ཨ་ནི་གཞན་པ་ལ་ཐག་རིང་རུ་བཏང་ནས་ཨ་ནི་སོ་སོ་ ཅིག་དཀའ་ངལ་སྤྲད་མཁན་ཅིག་ཆགས་བསྡད་ཡོད་རེད། ང་ཚོ་ནམ་རྒྱུན་ཅིག་རྣམ་པ་ཚོ་མང་པོ་ཅིག་གིས་པར་དེ་ནང་མཐོང་ཡོད་ཀྱི། ང་ཚོ་ཨི་ཀོ་སིས་ཊེམ་དང་ཨི་གོ་སིས་ཊེམ་ལབ་ནས་པར་ཅིག་འདུག་ཨ། སྤྱིར་བཏང་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཆགས་བསྡད་ཡོད་རེད། ཆ་ཚང་གི་ནང་ལ་སོ་སོ་མཉམ་པོ་ཚུད་བསྡད་ཡོད་རེད་ད། ང་རྒྱལ་དེ་གིས་ཆ་ཚང་ལས་སྒང་ལ་སོ་སོ་ཅིག་ལོགས་སུ་ཡིན་བསམ་པའི་གི་བསམ་བློ་ཅིག་བཟོ་གི་ཡོད་ར། བྱས་ཙང་ད་དེ་ང་རྒྱལ་གྱི་སྐྱོན་དེ་སོ་སོ་བསམ་བློ་བཏང་ནས་ཨ་ནི་གང་ཐུབ་ཐུབ་ཀྱིས་ཉུང་རུ་བཏང་ཡག་གི་ཐབས་ཤེས་བྱེད་ཐུབ་ན་ཁོ་དགེ་མཚན་ཆེན་པོ་ཆགས་ཀྱི་ཡོད་རེད། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་།